ཁ་ནན་ཚོ་ད་ངན་གཡོག་འདི་ཚ་སོང་རེད། རེབ་གོང་སྤྱི་ལོ་ནང་ཁ་ནས་བླ་རུང་འདི་སྐྱོང་ཚུལ་ལག་པ་ས་དེ་ཡིན་ད། ད་ལྟ་མི་ལྟ་གང་མི་རྒྱུ་ཡ། ད་ཨ་ཏི་གི་མྱི་སྐྱིད་པོ་སུ་རེད། རེབ་གོང་གི་ང་རེད། ཕྱི་ཕྱི་ཡོང་གི་ཁྱིམ་གྱི་ནི་ཁ་ཏོན་ཧོ་ཏུ་ན་ཚོང་ཁང་བྱེད་གི་ན་ཟ་ཁང་བྱེད་གི་ནི་རེད། རང་གི་ལྟོ་ནི་མ་རེད། རང་གི་ཁུ་གི་ན་རྒྱུ་གི་མ་འོང་ན་ད་ཆོག་པ་ཟིག་རེད་ཡ། ཨ་ཅོ་ལ་འདི་མོ་ཟིག་ནི་རེད། བཀའ་དྲིན་ཆེ། ཨ་ཅོ་ལ་འདི་མོ་ཟིག་ནི་རེད། དགོང་མ་གཅིག་ག་སྐྱེ་ན་ར་སྐྱེ་ནི་རེད། ཞག་པ་དྲོ་ན་དྲོ་ནི་རེད། འཇིག་རྟེན་གྱི་མྱི་ཤི་སོང་ན་ཚ་སོང་ནི་རེད། བཙལ་ན་རྙེད་ནི་མ་རེད། རྒྱུ་ཚ་སོང་ན་བཙལ་ན་རྙེད་ནི་རེད་ཡ། ཡ་བཀའ་དྲིན་ཆེ། ད་དེ་ནས་གཞན་པ་ད་ཆ་བྱེད་དགོས་དེ་རེད། རེབ་གོང་སྤྱི་ལོ་གི་རྒྱ་མིས་བོད་ལ་འདི་མེད་དུ་དམ་བཅའ་བཞག་ཡོད། ད་ང་ན་དགུང་ལོ་ན་ལོ་32རེད། ལོ་32མ་གི་ལོ་85མི་འདུག་གོ། རྒྱབ་ཀྱི་བོད་ལ་འདི་མི་ཧེ་དུ་དམ་བཅའ་བཞག་དང་། ད་དེ་ན་ད་དགོང་མོ་ན་དུས་ཚོད་6གི་ལ་ཀ་ན་བོད་ལ་འདི་ཧེ་གི་ཡོད། ནངས་མོ་དུས་ཚོད་7འདྲ་ཚ་བ་ལ་ཀ་ན་བོད་ལ་འདི་ཕྱིར་གོན་གི་ཡོད། ད་ངོ་མ་རེབ་གོང་སྤྱི་ལོ་ཟེར་དང་ན་མ་ཐེམ་འདི་ནི་ངན་ན་ར། ཐོ་ལ་ག་ཟུང་བ་ཞིག་ནི་མང་ཁ་ཟིག་རེད་ཡ། མི་ཞིག་བཤད་ཡ། དེ་ནི་ནང་ཁ་ད་རེབ་གོང་གཅན་ཚ་གི་ཨ་ཀ་དེ་ལ་ར། རེབ་གོང་ཤོང་ཁ་གི་ཨ་མ་འབྲུག་མཚོ་ར། ཐུན་ཏེ་འབའ་གཞུང་གི་གདོང་ལེན་པ་ཆང་སྐྱ་ཚོ་ད་གན་ཇི་ཡོང་གི་མེད་གི་ཡ། ཨ་ཏི་གི་རེབ་གོང་ལ་སུ་གན་ཇི་ཡོང་གི་མེད། རེབ་གོང་སྤྱི་ལོ་གན་ཇི་ཡོང་གི་ཡ། མི་གཞན་པ་ཅིག་བཤད་ཡ། ཨ་ཅོ་ལ་འདི་མོ་ཟིག་རེད། མ་སེམས་ཅན་ཐམས་ཅད་དགའ་ན་དགེ་བ་རེད། མ་ཎི་ཡིག་དྲུག་འདོན་འདི་གི་ཀླུ་ལྕང་ལུང་པ་དགའ་འདི་མོ་ལྟ་ཁོ་ཟིག་རེད། ད་ངོ་མ་རེབ་གོང་སྤྱི་ལོ་འདི་རང་ལ་ཐོན་ཟིག་མ་རེད་ཡ། ཐོ་ཟིག་ན་གཅན་ཚ་ཞེན་ཐོག་གི་མདའ་ཡོང་གི་ཉི་མ་དེ་ན་གཅན་ཚ་ཞེན་ཐོག་གི་ཨ་འབྲུག་གི་ཡི་གེ་ཚོ་ར། རྒྱལ་པོ་སྤྱི་བཙན་གི་བན་དེ་ཚོ་གཉིས་ཀ་རེབ་གོང་སྤྱི་ལོ་གི་དྲི་ཆེ་ཞིག་ལོག་གི་བཏང་དང་། ད་ཁ་ཉིན་ར་གཅན་ཚ་ཞེན་ཐོག་གི་ཐོ་ཟིག་ད་ལག་ནས་ཁི་ཐུག་འདུག་གི། ངས་ཁི་ཉིན་དགྲ་གང་ཉན་ནས་དགྲ་གང་ཅི་ག་ཟིག་ད་རང་གི་ཁྲབ་ཀྱི་བཤད་ཀྱི་གཉིས་ཀ་ཡོད་གི། གཅན་ཚ་ང་རིག་པ་ཡོང་ཟིག་ད་ཁྱེད་ཚོ་ཅི་ཚ་ད་ནི་མེད་གི། ང་ཐ་ཀ་རབ་ཏུ་གཅན་ཚ། ད་ཨ་ཏི་གི་ངའི་སྐྱིད་པོ། ད་རེབ་གོང་གི་ད་ལུ་བ་ལུ་མ་ཟིག་གང་མ་ཅིག་ཡིན་ཙང་ལ་རེབ་གོང་སྤྱི་ལོ་གི་ཤག་ལོ་གི་དང་ད་རེ་ད་དེ་ན་ཅང་མེད་ཁ། ད་དེ་མ་རེད། ད་ལུ་མ་དེ་ན་ར་ཅང་མེད་ཁ་དེ་རེད། ཁྱེད་རང་པའི་དེ་རིང་ཡིན་ན་རེབ་གོང་སྤྱི་ལོ་སྒོར་མོ་སྡུག་པོ་རང་ཆེན་པ་སུ་ཤེས་ར། རེབ་གོང་སྤྱི་ལོ་སྤྱང་ཐུ་ལག་པ་རང་མོ་ཟ་མི་ཤེས་ཡ། མི་ཆེན་པ་ཅིག་ཤེས་ཡ། རེབ་གོང་བ་ཆི་ཟིག་དགོས་ནི། རེབ་གོང་བ་སྤྱང་ཐུ་དགོས་ནི་རེད། སྤྱང་ཐུ་ལག་པ་ས་ཚོད་རེད། དེ་མི་ཐར་ཁ་ཡིན། མི་ཆེན་པ་ཅིག་ཤེས་ཡ། ཁྱེད་རང་པའི་ཁོ་ན་ལྟད་མོ་ལྟ་རྒྱུ་དགའ་ན། ཤ་འདུར་ད་རྒྱུག་གོ་ནི་རེད། ཨ་ཅོ་ལ་འདི་མོ་ཟིག་ནི་རེད། རྩམ་པ་འོང་ན་རང་རྟགས་འཁོར་ནི་རེད། རྩམ་པ་མེད་ན་རང་རྟགས་ཆི་གི་འཁོར་ནི་རེད། ཁྱེད་ཚོས་ཁོ་ད་འདི་འདུག་ད་ཨ་ཅོ་ངས་སུ་བཏང་ཟེར་ན་འདི་གའི་ལས་དབང་གི་གོ་སྒྲིག་ནས་འཇོག་དགོས་ནི་ཟིག་ཡིན་ནི་རེད། ཡ་སློབ་མ་ཤ་གི་ཞང་གི་འདུག་ད། ཆེན་པ་སློབ་མ་སློབ་གྲྭ་རྒྱུགས་འཕྲོད་ནི་རེད། ད་སློབ་མ་ཐ་ར་མེད་ཚུགས་ཀོ་བ་གི་སྤྲད་དང་། ད་སློབ་མ་དོ་ཚིག་རེབ་གོང་ད་སློབ་མ་དུ་མཚུངས་ཟེར་ད། ཤུགས་མེད་གི། ད་རེབ་གོང་དྲུག་དཔོན་ནི་དྲུག་དུ་མཚུངས་ཟེར། ད་རེབ་གོང་སྤྱི་ལོ་ཆེར་ད་རེབ་གོང་སྤྱི་ལོ་དུ་མཚུངས་ཟེར། ཡ། བཀའ་དྲིན་ཆེ། ཡ་ཡོང་ན།